དེ་ད་ངའི་མཉམ་དུ་ལ་དེ་འདྲ་རྨོ་མོ་ལ་ཏི་ཤི་ལ་དེ་ངའི་སློབ་ཕྲུག་ཡིན་ན་རྨོ་མོ་ངོ་ཤེས་ཀྱི་རེད། ཏི་ཤི་ཨ་མ་ལགས་རེད། ད་ད་རིང་དེ་ཏི་ཤི་ཨ་མ་ལགས་ཀྱིས་ཀོ་ལི་གྷལ་དོན་ལྡན་གླིང་ལ་གཞས་སྙན་པོ་ཅིག་བཟོས་འདུག་ད་ད་ཨ་མ་ལགས་ཀྱིས་བཏང་པ་ཞིག་ད་ལོ་དེ་འདྲ་ངའི་བརྙན་ཐུང་བདག་གོ་ཨ། ཡིན་ད། སྐད་སྐྱོ་འདུག་ང་། སྐད་གོ་གི་འདུག་ཚིག་ཡག་པོ་རེད་ཤེས། ཚིག་དཔེ་ཡག་པོ་དེ་འདྲ་རྨོ་མོ་བཏང་སོང་ཨ་གཞས་དེ། ཁ་ཆེ་ཀོ་རྩོམ་རུ་བཏང་ཨ་ཟེར། སྲིད་སྐྱོང་ཕུལ་བ་བཏང་། བཏང་ཡིན་པས། ཡ་ཡ་ད་ངས་དེ་བརྙན་ཐུང་འདི་ནང་ལ་བདག་གོ་ར་རྨོ་མོ་གི་གཞས་བཏང་རྒྱུ་དེ། ཏི་ཤི་ཨ་མ་ལགས་ལ་དེ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་དོ། ཐུགས་རྗེ་ཤར་ཕྱོགས་ལ་ཨ་རི་གི་སེང་གེ་སོ་ཡ་ལ་སང་ཤེས་པ་མེད་ཡོ་ཡོ་སོ། ཡར་ཀ་ལ་ངོ་བཀྲ་ཆེ་ལ་སོ་ཡ་ལ་ཀུན་དགའ་ཁྱིམ་འཇོ་བཞིན་པས་སོ། ཕུ་ལ་ལ་ཡུ་ས་ཞུ་ཡོད་སོ་ཡ་ལ་ཡུ་ས་ལ་ཕྱུག་པོ་ཞུ་ཡོད་སོ། ཡུ་སི་ལ་ཡ་ཅུ་ངོ་མོ་སོ་ཡ་ལ་བརྩེ་བའི་ཆང་ལེ་ལ་བཞིན་པ་སོ། ཏོ་ལ་ལ་སིང་མ་ཤང་ཡེ་སོ་ཡ་ལ་སིང་མི་ལ་དེ་དེ་འཁྲུག་ཤི་སོ། སིང་མི་ལ་སྐྱིན་གྱི་མེ་ཏོག་སོ་ཡ་ལ་ཐེ་ལིང་ལ་ཕོ་ཤན་མོ་ཤན་སོ། མེ་ཏོག་ལ་ཤ་ག་ཆེ་ན་སོ་ཡ་ལ་ཐེ་ལིང་ལ་ཧོད་ཀྱི་ལ་ཁང་སོང་སོ། ཀ་ཡང་ལ་ནི་ཀ་བ། ཀྱི་ཡང་ལ་ནི་ཀྱི་བ། ང་ལས་ཐ་ཤིང་རྒྱལ་ལ་ཅོ། ཐན་ཏན་ལ་ལིང་ལ་རིགས་ཀྱི་སོ་ཡ། ཕ་ཞིག་ལ་ཚུ་ཞིག་ནང་དང་སོ། ཐན་ཏན་ལ་ལིང་ནི་ལོངས་སྤྱོད་སོ་ཡ་ལ་ཤོང་ས་རང་དང་མི་འདུག་སོ། ཐན་ལིང་ལ། ཐན་ལིང་ལ་ཕོ་ཤན་མོ་ཤན་སོ་ཡ་ལ་ང་ལས་ལ་ཐ་ཤིང་རྒྱལ་བ་སོ། རི་ཏི་ལ་རིགས་གྲ་ལ་བ་སོ་ཡ་ལ་ཐན་ཏན་ལ་ལིང་ལ་རིགས་ཀྱི། ཤིང་ཏི་ལ་ཤིང་ན་འཛོམས་པ་སོ་ཡ་ལ། ཐན་ཏན་ལ་ལིང་ཤིང་སྡོང་སོ། ཆུ་ཏི་ལ་ཆུ་ན་འཛོམས་པ་སོ་ཡ་ལ། ཐན་ཏན་ལ་ལིང་ཆུ་རེ་སོ། ཐན་ལིང་ལ་ཕོ་ཤན་མོ་ཤན་སོ་ཡ་ལ། ང་ལས་ལ་ཐ་ཤིང་རྒྱལ་བ་སོ། རིག་གོ་ལ་ཁོ་ཡོ་ཁོ་ཡོ་སོ་ཡ་ལ། རི་ལ་མུག་པ་ཁེ་ཡོ་སོ། ཐན་ལིང་ལ་ཕོ་ཤན་མོ་ཤན་སོ་ཡ་ལ། ང་ལས་ལ་ཐ་ཤིང་རྒྱལ་བ་སོ། ཀ་ཡང་ལ་ནི་ཀ་བ། ཀྱི་ཡང་ལ་ནི་ཀྱི་བ། ང་ལས་ཐ་ཤིང་རྒྱལ་ལ་ཅོ། བོད་རྒྱལ་ལོ། མཇལ་ཁ་འགྲོ་ར་རྨོ་མོ། ཨོ་རེད་འགྲོ་ད། ཚོར་སྣང་ག་རེ་འདུག་ད་སང་ཉིན་གནངས་ད། སྐུ་མདུན་མཇལ་ཁ་འགྲོ་ར་སྐྱིད་པོ་འདུག་སྐུ་མདུན་མཇལ་ལ་འགྲོ་ཡིན་ད། ང་ཚོ་བསོད་ནམས་བསགས་པ་རེད། ད་སྐུ་མདུན་མཇལ་ལ་འགྲོ་ཡིན། སོག་སྨོན་ལམ་རྒྱག་ལ་ཨ་ཁྱོད་ཚོ། ང་ཚོ་ལ་མི་སྐུ་ངོ་གི་བཀའ་དྲིན་ཆེན་པོ་གི་གང་མེད་ཚོ། དྲིན་ཆེན་པོ་གནང་ད། ཕ་ག་ཉི་མ་ཡིན་ནི་གཅིག་བསྡད། སྐུ་མདུན་མཇལ་ཡང་ཉི་མ་གཅིག་བསྡད་དེ་ཚུར་ལོག་ཡ། ཨོ་དེ་འདྲས་རེད་འདུག་ད་འགྲོ་ག་བྱེད། སྨོན་ལམ་ཡག་པོ་ སངས་རྒྱས་པོ་བྱང་ཡས་བཀའ་དྲིན་ཆེན་པོ་རེད་བ། གང་མེད་ཚོ་ཐུགས་རྗེ་ཆེན་པོ་རེད། ད་ཡེ་ཤེས་ནོར་བུ་ཤི་གི་ཤི་ག་ལྷ་མོ་ལ་ཡེ་ཤེས་ནོར་བུ་བྱ་ན་ད། ཡེ་ཤེས་ནོར་བུ་བཀའ་དེ་སྒྲུབ་པ་དགོས་རེད། ད་ང་རང་ཚང་མ་རེ་བ་རང་ཕར་རྒྱག་རོགས་ཚོགས་རྒྱབ། སྐུ་མདུན་བཀའ་དེ་བལྟས་ཚེ་སྒྲུབ་པ་དགོས་རེད། སྐུ་མདུན་གྱིས་ག་རེ་གསུངས་པ་དེ་ང་ཚོ་བལྟས་ཚེ་སྒྲུབ་ཐུབ་ན་དེ་ང་ཚོ་ཤི་ན་ལམ་ཡང་ཡོང་གི་རེད་བ། ད་ཡིད་བཞིན་ནོར་བུ་གྱིས་ག་རེ་གསུངས་པ་དེ་ད་མི་ལ་སྙིང་རྗེ་དང་བྱམས་སྐྱོང་མཐུན་ལམ་དེ་ཚང་མ་དགོས་ཀྱི་འདུག་ཨ། རྒྱལ་བ་ཡིད་བཞིན་ནོར་བུ་བཀའ་ལན་འདྲེན་གནང་གི་འདུག་ཨ། ད་དེ་འོ་རང་ཚོའི་སེམས་པ་ལ་རེད་བ། འོ་རང་ཚོ་སེམས་པ་ལ་ཆགས་བཅུག་གི་རེད། འོ་དེ་འདྲས་རེད་བ། ད་ལྷན་རྒྱས་ཚོ་ཧུར་ཐག་པ་དང་ལོ་གཞོན་གཞོན། ལྷན་རྒྱས་ཚོ་དགུང་ལོ་གཞོན་གཞོན་གྱི་ད་ཡང་ནས་ཡང་སྦྱང་གི་རེད། ད་ང་ཚོ་ང་ལོ་90་ཟེར་བ། ལགས་སོ། རྨོ་མོ་ལོ་90་རེད། ལོ་90་རེད། ལོ་90་ཟེར་ཟེར། རྨོ་མོ་ཚོར་བ་ག་རེ་འདུག་གོང་ས་མཆོག་མཇལ་ཁ་འགྲོ་ཡ་ར། ང་ཡ་ཡོད་དགའ་ཡོད། ཡོད་དགའ་གི་འདུག་ཨེ། བོད་ལ་སླེབས་པ་འདྲ་བོ་འདུག་དཔེ་དགའ་གི། བོད་ལ་སླེབས་པ་འདྲ་བོ་འདུག་ཨེ། སེམས་པ་ཡ་ཡོད་དགའ་གི། རྨོ་མོ་ལོ་ག་ཚོད། ལོ་ཟླ་ལང་། ལོ་7། 80་ཟིན་པ་ལོ་2། 80་ཟིན་པ་ལོ་2་ཟེར། 78། 78། ལོ་78། ཡིན་ལབ་ཀྱི་འདུག་ངས་ཧ་གོ་མེད། ངས་དེ་འདྲ་རེད་ད་འོང་། 78་རེད། ང་རོགས་པ།